མི་མང་གིས་ཐད་ཀར་འོས་འདེམས་བྱས་པའི་བཀའ་བློན་ཁྲི་པ་དང་པོ་སློབ་དཔོན་ཟམ་གདོང་རིན་པོ་ཆེ་བློ་བཟང་བསྟན་འཛིན་མཆོག་ནི་སྤྱི་ལོ་1939ལོར་བོད་མདོ་ཁམས་ཇོ་ནག་དྲུག་ཏུ་སྐུ་འཁྲུངས་ཤིང་། དགུང་ལོ་5རུ་སོན་པའི་ནང་ཟམ་གདོང་སྐུ་ཕྲེང་བཞི་པའི་ཡང་སྲིད་དུ་ངོས་འཛིན་ཞུས། དགུང་ལོ་12སོན་པའི་ནང་གདན་ས་ཆེན་པོ་དཔལ་ལྡན་འབྲས་སྤུངས་སུ་ཆོས་ཞུགས་ཀྱིས་གཞུང་ཆེན་ལ་ཐོས་བསམ་དང་ཆོས་བཀའ་མང་དུ་གསན། སྤྱི་ལོ་1959ལོར་བཙན་བྱོལ་དུ་འབྱོར་རྗེས་ཐོག་མར་བོད་དགེ་དང་ཆོས་དགེ་སློབ་སྤྱི་སོགས་ཀྱི་ཕྱག་ལས་གནང་། 1977ནས་སྤྱི་ལོ་2000བར་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་ཁང་གི་སློབ་སྤྱི་དང་ངེས་སྟོན་པའི་མཛད་ཁུར་བཞེས་རིང་མཚན་སྙན་གྱི་གྲགས་པ་ཕྱོགས་མཚམས་ཀུན་ཏུ་ཁྱབ། ཁྱད་པར་རྒྱ་གར་ནང་སྙན་གྲགས་ཆེ་བའི་གཙུག་ལག་སློབ་ཁང་དང་ཤེས་རིག་གི་བསྟི་གནས་མང་དག་ཅིག་གི་ཚོགས་མི་དང་སློབ་དཔོན་སོགས་ཀྱི་མཛད་འགན་དུ་མ་བཞེས་པས་མ་ཚད། རྒྱ་གར་རྒྱལ་ཡོངས་གཙུག་ལག་སློབ་ཁང་འཐུས་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན་བཅས་ཀྱི་མཛད་འགན་ཡང་བཞེས་ཡོད། སྤྱི་ལོ་1990ཐམ་པའི་ལོར་༧གོང་ས་༧སྐྱབས་མགོན་ཆེན་པོའི་བཀའ་འབྲེལ་ལྟར་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་གི་ཚོགས་མི་གནང་། སྤྱི་ལོ་1991ནས་སྤྱི་ལོ་2000བར་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་11པ་དང་སྐབས་12པའི་ཚོགས་གཙོར་སྤྱི་མོས་འདེམས་ཐོན་བྱུང་བ་དང་། བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྤྱི་དང་ཁྱད་པར་གྲོས་ཚོགས་ཀྱི་ལས་དོན་བྱེད་ཕྱོགས་ཐད་གཟེངས་སུ་ཐོན་པའི་བྱས་རྗེས་འཇོག་གནང་མཛད་ཡོད། ང་ཚོ་བཀའ་ཤག་གི་ལས་འགན་དེ་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེའི་ཐུགས་དགོངས་སྒྲུབ་ཡག་དེ་རེད། གསུང་འཕྲིན་གང་ཕེབས་དེ་ཆ་ཚང་ང་ཚོ་ལག་ལེན་བསྟར་ཐུབ་པ་ཅིག་གི་གནང་དགོས་ཀྱི་འདུག་གནང་རོགས་གནང་། དེ་ཐོག་ལ་བཀའ་ཤག་གི་རྒྱབ་སྐྱོར་ཡོད། དེ་ལ་ཡ་ཡིད་གཉིས་ཐེ་ཚོམ་གང་ཡང་མེད་ཟེར་བྱས་ནས་དེ་གསལ་པོ་བྱས་ནས་ཞུ་ཡག་གི་འདོད་པ་བྱུང་སོང་། སྤྱི་ལོ་2000ལོར་༧གོང་ས་༧སྐྱབས་མགོན་ཆེན་པོའི་ཡང་དག་པའི་དབུ་ཁྲིད་ལམ་སྟོན་ལྟར། བཀའ་བློན་ཁྲི་པ་མི་མང་གིས་ཐད་ཀར་འོས་འདེམས་བྱེད་རྒྱུའི་ལམ་ལུགས་གསར་གཏོད་གནང་བ་ལྟར། སློབ་དཔོན་ཟམ་གདོང་རིན་པོ་ཆེ་བློ་བཟང་བསྟན་འཛིན་མཆོག་འོས་84%ཟིན་པའི་མང་མོས་ཚད་མཐོའི་སྒོ་ནས་མི་མང་གིས་ཐད་ཀར་འོས་འདེམས་བྱས་པའི་བཀའ་བློན་ཁྲི་པ་དང་པོར་འདེམས་ཐོན་བྱུང་བས་མ་ཚད། སྤྱི་ལོ་2006ལོར་འོས་བསྡུ་ཆེན་མོའི་སྐབས་ཡང་བསྐྱར་འོས་འདེམས་བྱུང་སྟབས། བཀའ་བློན་ཁྲི་པའི་ལས་ཡུན་གཉིས་བསྟུད་མར་གནང་རིང་། སྐབས་དང་པོའི་བཀའ་བློན་ལས་རོགས་གསུམ་གྱི་མཚན་གནས་ནི། ཆོས་རིག་བཀའ་བློན་བློ་བཟང་ཉི་མ་མཆོག་དང་། ཤེས་རིག་དང་འཕྲོད་བསྟེན་བཀའ་བློན་ཐུབ་བསྟན་ལུང་རིགས་མཆོག་ཕྱི་དྲིལ་དང་དཔལ་འབྱོར་བཀའ་བློན་བློ་བཟང་སྙན་གྲགས་མཆོག་བཅས་དང་། ནང་སྲིད་དང་བདེ་སྲུང་གཉིས་བཀའ་བློན་ཁྲི་པ་ཉིད་ནས་གཅིག་ལྕོགས་གནང་ཡོད། ད་ཟམ་གདོང་བློ་བཟང་བསྟན་འཛིན་ཞེས་བགྱི་བ། བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པར་འོས་ཐོན་བསྐོ་གཞག་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་བློ་གཏད་ཀྱི་ཐོག་ནས། བཀའ་བློན་ཁྲི་པའི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་དོན་གང་ཐད་ཞུ་རྒྱུའི་ཕྱོགས་མཚུངས་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། བདག་ཟམ་གདོང་བློ་བཟང་བསྟན་འཛིན་ཞེས་བགྱི་བ། བཀའ་བློན་ཁྲི་པའི་ལས་ཁུར་ཞུ་སྒོ་དང་འབྲེལ་བའི་གསང་བའི་དོན་གནད་ཤེས་རྟོགས་བྱུང་བ་རྣམས། གཞུང་དང་མང་ཚོགས་ཀྱི་ཁེ་ཕན་ཆེད་གསལ་བསྒྲགས་བྱ་དགོས་གཞུང་འབྲེལ་ཐག་གཅོད་བྱུང་ན་མ་གཏོགས། སུ་ལའང་དངོས་ཤུགས་བརྒྱུད་གསུམ་ནས་ནམ་ཡང་ཕྱིར་བསྒྲགས་མི་བྱེད་པའི་ཕྱོགས་མཚུངས་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། སྐབས་གཉིས་པའི་བཀའ་བློན་ལས་རོགས་བདུན་པོའི་མཚན་གནས་ནི། ཆོས་རིག་བཀའ་བློན་ཚེ་རིང་ཕུན་ཚོགས་མཆོག་དང་། དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ་མཆོག་ཤེས་རིག་བཀའ་བློན་ཐུབ་བསྟན་ལུང་རིགས་མཆོག་བདེ་སྲུང་བཀའ་བློན་རོང་ཆུང་དངོས་གྲུབ་མཆོག་ཕྱི་དྲིལ་བཀའ་བློན་སྟག་ལྷ་སྐལ་བཟང་དབྱངས་སྐྱིད་མཆོག་འཕྲོད་བསྟེན་བཀའ་བློན་ཇོ་དཔལ་དཔལ་འབྱོར་ཚེ་རིང་མཆོག་ལྡི་ལི་སྐུ་ཚབ་དོན་གཅོད་བཀའ་བློན་བསྟན་པ་ཚེ་རིང་མཆོག་བཅས་དང་། ནང་སྲིད་ལས་ཁུངས་བཀའ་བློན་ཁྲི་པ་ཉིད་ནས་གཅིག་ལྕོགས་གནང་ཡོད། I think this is a appropriate time since the political leadership is also begin to elect democratically by the people in diaspora directly. དེ་ཡང་འདས་པའི་ལོ་10འི་བཀའ་ཤག་ལས་ཡུན་གཉིས་རིང་ལས་དོན་ཡོངས་རྫོགས་བདེན་པ་དང་འཚེ་བ་མེད་པ། ཡང་དག་པའི་མང་གཙོའི་རིང་ལུགས་གསུམ་གྱི་རྒྱ་ལས་འདའ་མི་རུང་བའི་སྲིད་བྱུས་རྩ་བར་བཟུང་བའི་ཐོག་ཆབ་སྲིད་དང་སྤྱི་ཚོགས་དཔལ་འབྱོར་བཅས་ཀྱི་ལས་དོན་གཞི་རྒྱ་ཆེ་བ་ཞིག་སྤེལ་ཡོད་པ་ནི། བོད་དོན་བདེན་མཐའ་གསལ་ཐབས་ཆེད་གཉིས་སྨན་དབུ་མའི་ལམ་གྱི་ཐབས་ལམ་ལ་བརྟེན་ནས་ གྲོས་གཞི་གཅིག་དང་བརྒྱུད་ལམ་གཅིག་གི་སྲིད་བྱུས་ལག་བསྟར་གྱིས་སྤྱི་ལོ་2002་ལོར་བོད་རྒྱའི་དབར་ཐད་ཀའི་འབྲེལ་ལམ་བསྐྱར་གསོ་གནང་ཞིང་། བོད་རྒྱ་འབྲེལ་མོལ་གྱི་ལས་དོན་ཚགས་ཚུད་སྒྲིག་འཛུགས་ལྡན་པ་ཡོང་ཆེད། བཀའ་བློན་ཁྲི་པའི་ཐད་ཀའི་གཟིགས་སྐྱོང་འོག་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མི་གྲངས་འཕར་གྱིས་གཏན་འཇགས་ལས་ཁུངས་གསར་འཛུགས་བསྐྱངས། སྤྱི་ལོ་2010་བར་སྔ་ཕྱི་རིམ་པར་འབྲེལ་མོལ་ཐེངས་དགུ་དང་ནང་མོལ་འབྲེལ་གཏུག་ཐེངས་གཅིག་བཅས་གནང་བ་བརྒྱུད། ཕྱོགས་ཕན་ཚུན་ཐད་ཀར་གདོང་ཐུག་གི་ལམ་ནས་བསམ་ཚུལ་བརྗེ་རེས་དང་ལངས་ཕྱོགས་གསལ་སྟོན་བྱེད་རྒྱུའི་འབྲེལ་ལམ་རྒྱུན་འཛིན་ཐུབ་པ་བྱུང་བས་མ་ཚད། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་དང་། དེའི་འགྲེལ་བརྗོད་ཡིག་ཆ་གཉིས་ཀྱི་ལམ་ནས། བོད་མི་རིགས་ཀྱི་མངོན་འདོད་ཇི་ཡིན་ཡིག་ངག་གཉིས་ཀའི་ལམ་ནས་རྒྱ་ནག་གཞུང་ཙམ་མ་ཟད། རྒྱལ་སྤྱིའི་ཁྲོད་གསལ་སྟོན་གནང་བ་ལ་བརྟེན་ནས་དྲང་བདེན་ལ་དགའ་བའི་རྒྱལ་སྤྱིའི་སྤྱི་ཚོགས་དང་། མཐུན་ཕྱོགས་རྒྱལ་ཁབ་ཁག་གི་ནང་བོད་དོན་བདེན་པའི་དྲིལ་བསྒྲགས་དང་རྒྱབ་སྐྱོར་གོང་མཐོར་གཏོང་ཐུབ་པ་བྱུང་ཞིང་། སུས་ཀྱང་བསྙོན་ཐབས་བྲལ་བའི་སྒོ་ནས་བོད་མིའི་སྙིང་སྟོབས་དང་ཆིག་སྒྲིལ་གྱི་ནུས་པ་གསལ་སྟོན་ཐུབ་པ་བྱུང་ཡོད། དེ་མཚུངས་འཛིན་སྐྱོང་གི་ལས་དོན་གལ་འགངས་ཆེ་ཤོས་དཔལ་འབྱོར་གནས་སྟངས་ཕུགས་འཕེར་དང་སྔོན་རྩིས་སྟངས་འཛིན་ཚད་ལྡན་བཟོ་རྒྱུ་དེ་ཡིན་པས། བཙན་བྱོལ་བོད་གཞུང་ལས་ཁུངས་མ་ལག་དང་བཅས་པའི་དཔལ་འབྱོར་གྱི་གནས་སྟངས་ཡུལ་ཁྲིམས་དང་མི་འགལ་བ་ཕྱི་གསལ་ནང་གསལ་ཡོང་ཐབས་ཀྱི་ལེགས་བཅོས་དང་། སྔོན་རྩིས་འཆར་འབུལ་ཞུ་ཕྱོགས་ལེགས་བཅོས། དེ་བཞིན་སྔོན་རྩིས་སྟངས་འཛིན་དམ་དོན་ཡོང་ཆེད་བཙན་བྱོལ་བོད་གཞུང་གི་སྔོན་རྩིས་སྟངས་འཛིན་ལག་དེབ་གཏན་འབེབས་གནང་བ་བཅས་ཀྱི་ལམ་ནས། བཙན་བྱོལ་བོད་གཞུང་གི་དཔལ་འབྱོར་གནས་སྟངས་ཚགས་སུ་ཚུད་པར་གནང་། ཨ་ནི་སྲིད་བྱུས་ག་འདྲས་ཅིག་གཏན་ལ་ཕབ་པ་ཡིན་ན་ཡང་། ཡང་དག་པའི་མང་གཙོའི་ལམ་སྲོལ་གྱི་ཐོག་ནས་གཏན་ལ་ཕབ་དགོས་ཡ་ཅིག་བདེན་པ་དང་འཚེ་བ་མེད་པ་ཡང་དག་པའི་མང་གཙོའི་ལམ་སྲོལ་ཟེར་ཡ་དེ་གསུམ་པོ་དེ། གཞུང་གི་སྲིད་བྱུས་ག་འདྲས་ཅིག་བཟོས་པ་ཡིན་ན་ཡང་། གཞི་རྩ་བཟུང་ས་དེ་དེ་གསུམ་དེ་རེད། བདེན་པ་རེད་འདུག་གས་རེད་འདུག་མི་འདུག་གས། འཚེ་བ་མེད་པ་རེད་འདུག་གས་རེད་མི་འདུག་གས། དངོས་ཤུགས་བརྒྱུད་གསུམ་ནས་འཚེ་བ་དང་འབྲེལ་བ་ཆགས་ཀྱི་མི་འདུག་ཨང་། དེ་བརྟག་དཔྱད་བྱས་པའི་རྗེས་ལ། བདེན་པ་ཡིན་པ་དང་འཚེ་བ་མེད་པ་ཕྱིན་པ་ཡིན་ན། ཨ་ནི་ང་ཚོས་ལག་ལེན་ལ་བསྟར་ཆོག་གི་ཡོད་རེད། བོད་དོན་བདེན་པའི་འཐབ་རྩོད་མུ་མཐུད་རྒྱུན་འཛིན་ཐུབ་མིན་དང་། བོད་མི་རིགས་ཆགས་འཇིག་གི་གཉན་འཕྲང་འདི་ལས་བསྐྱབ་ཐུབ་མིན་གཙོ་བོ། བོད་མི་རིགས་ཀྱི་ཐུན་མིན་ཤེས་རིག་གོམས་གཤིས་མི་ཉམས་རྒྱུན་འཛིན་ཐུབ་མིན་ལ་རག་ལུས་པ་དང་། དེ་ཡང་གཙོ་བོ་བོད་སྐད་ཡིག་མི་ཉམས་རྒྱུན་འཛིན་ཐུབ་མིན་ལ་ཤུགས་ཆེར་རག་ལུས་སྟབས། དེའི་ཆེད་སྐབས་12་པ་དང་13་པའི་བཀའ་ཤག་གིས་དམིགས་བསལ་འབད་བརྩོན་ཤུགས་ཆེ་གནང་ནས། ད་ཡོད་བཙན་བྱོལ་བོད་མིའི་ཤེས་ཡོན་གྱི་གནས་སྟངས་སྤྱི་ཡོངས་ལ་བསྐྱར་ཞིབ་མཐིལ་ཕྱིན་གནང་ནས། ཞན་ཆ་ཁག་ངོས་བཟུང་བའི་ཐོག་འབྱུང་འགྱུར་བོད་རིགས་ན་གཞོན་རྣམས་གནའ་དེང་གི་ཤེས་ཡོན་གཉིས་འཛོམས་རང་རྐྱ་འཕེར་བའི་འདབ་གཤོག་གཉིས་ལྡན་ཞིག་ཡོང་ཆེད། བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་གཏན་འབེབས་ཀྱི་ལས་དོན་ལག་བསྟར་ཆེད་དགོས་ངེས་དམིགས་བསལ་དགེ་རྒན་འོས་སྦྱོང་དང་། སློབ་ཚན་བཟོ་འགོད་སོགས་ཀྱི་ལས་འཆར་འགྲོ་དང་འགྲོ་མུས་མ་ཟད། མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་གསར་འཛུགས་བསྐྱངས་པ་བཅས་ནི། བཙན་བྱོལ་བོད་མིའི་ཤེས་ཡོན་འཕེལ་རྒྱས་ཐད་ལོ་རྒྱུས་རང་བཞིན་ལྡན་པའི་ལེའུ་གསར་པ་ཞིག་འགོ་བཙུགས་ཐུབ་པ་བྱུང་ཡོད། སློབ་གྲྭ་འདི་མཚན་དོན་དང་མཐུན་པ་ཅིག་གི་ཡོང་ཡག་གི་ང་ཚོས་འབད་བརྩོན་བྱེད་ཀྱི་ཡིན། དེ་རིང་འདིར་མཛད་སྒོར་ཕེབས་པའི་སྐུ་མགྲོན་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡག་དང་། ཁྱེད་རང་ཚོ་སློབ་ཕྲུག་ཚང་མ་ལ་རྒྱུན་རིང་པོ་འདིར་ཨུ་ཚུགས་ཀྱང་བསྡད་དེ་དགའ་པོ་བྱུང་། ད་མ་འོངས་པར་འདིར་ཡོད་པའི་སློབ་ཕྲུག་བཅས་ཏེ། བཙན་བྱོལ་བོད་མིའི་སློབ་ཕྲུག་ཚང་མའི་ནང་ལ་ཁྱབ་ནས་དཔེ་བསྟན་ཐུབ་པ་ཞིག་བྱེད་དགོས་ཡ་དེ་ཁྱེད་ཚོའི་ལས་འགན་རེད། དེ་ཁྱེད་རང་ཚོས་བྱེད་ཀྱི་རེད་བསམ་པའི་ཡིད་ཆེས་ཡོད། དེ་མཚུངས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྨང་གཞི། བཙན་བྱོལ་བོད་མིའི་གནས་ཡུལ་སྤྱི་དང་ཁྱད་པར་གཞིས་ཆགས་ཁག་ཁ་འཐོར་མི་འགྲོ་བ་དང་འཚོ་རྟེན་རང་མགོ་ཐོན་པ་ཡོང་ཆེད་འབད་བརྩོན་ཤུགས་ཆེ་གནང་བས་མ་ཚད། སོ་ནམ་གཞིས་ཆགས་ཁག་མུ་མཐུད་གནས་ཐུབ་མིན་གཙོ་བོ་རྒྱུན་གནས་ཐུབ་པའི་སོ་ནམ་འདེབས་ལས་ཀྱི་ཐབས་ལམ་འཚོལ་རྒྱུ་དེ་ཡིན་སྟབས། སྐྱེ་ལྡན་དང་རང་བཞིན་སོ་ནམ་འདེབས་ལས་ཀྱི་གོ་རྟོགས་དང་། སྦྱོང་བརྡར། ཐོན་འབབ་ཚོང་འགྲེམས་བྱེད་ཕྱོགས་སོགས་ཀྱི་ལས་དོན་སྣ་ཚོགས་སྤེལ། ཁྱད་པར་ས་ཆུ་བདག་གཅེས་དང་ཁོར་ཡུག་སྲུང་སྐྱོབ། ཤིང་སྣ་འདེབས་འཛུགས། སྒོ་ཕྱུགས་གསོ་སྐྱོང་། བཟའ་འབྲུ་བཟོ་སྐྲུན་བྱེད་ཕྱོགས་ཀྱི་སློབ་སྟོན་དང་སྦྱོང་བརྡར། མཉམ་འབྲེལ་ཁག་མིང་དོན་མཚུངས་པ་ཡོང་ཐབས་བཅས་གསར་གཏོད་གནང་། གཞན་བརྟེན་གྱི་བསམ་བློ་དོར་ཐབས་རྨང་གཞིར་བཟུང་བའི་ཉམ་ཐག་རོགས་སྐྱོར་གྱི་སྲིད་བྱུས་ལག་བསྟར་གྱིས། ཉམ་ཐག་དངོས་འབྲེལ་རྣམས་རྒན་འཁོགས་མགོན་མེད་དང་ནད་གཅོང་ཅན། བུ་ཕྲུག་མང་བའི་འཚོ་རྟེན་དཀའ་ངལ། ན་གཞོན་ལས་མེད་བཅས་སྡེ་ཚན་སོ་སོར་ཕྱེ་ནས་རྒན་གསོ་ཁང་དང་སྨན་བཅོས་མཐུན་འགྱུར། འཚོ་སྣོན་དང་སློབ་ཡོན་མཐུན་རྐྱེན། ལག་ཤེས་སྦྱོང་བརྡར་སོགས་ཀྱི་ལས་གཞི་རྒྱ་མི་ཆུང་བ་སྤེལ་བ་དང་། ས་གནས་ཉམ་ཐག་བསྐྱར་ཞིབ་ཚོགས་ཆུང་ཆེད་འཛུགས་ཀྱིས་ཉམ་ཐག་གཟིགས་སྐྱོང་གི་ལས་དོན་ཁག་འཐུས་སྒོ་ཚང་དུ་བཏང་། གཞན་ཡང་བུད་མེད་ཀྱི་ནུས་ཤུགས་སྤེལ་བའི་སྲིད་བྱུས་དང་ལས་འགུལ་རབ་དང་རིམ་པ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་འཕྲོད་བསྟེན་གནས་བབ་ཡར་རྒྱས་ཡོང་ཐབས་སུ། སྨན་བཅོས་མཐུན་འགྱུར་ཙམ་མ་ཡིན་པར་འཕྲོད་བསྟེན་གྱི་གོ་རྟོགས་དང་མ་དང་བྱིས་པའི་འཕྲོད་བསྟེན། ནད་གཞི་སྔོན་འགོག་ཟས་བཅུད་བསྟེན་ཕྱོགས་སོགས་ཀྱི་གོ་རྟོགས་སྤེལ་བ། རྒྱལ་བའི་སྐུ་ཆ་དང་འབྲེལ་བའི་ཞུ་སྒོ་ཁག་བོད་ཀྱི་སྒྲ་སྙན་གསར་འཛུགས་ཞུ་རྒྱུས་མཚོན་ཕྱི་དྲིལ་གྱི་ལས་དོན་ལྟོས་མི་ཆུང་བ་སྤེལ་ཡོད། བོད་མིའི་སྤྱི་མཐུན་གྱི་བསོད་ནམས་གསོག་སླད་བསྟན་སྲིད་ཞབས་རིམ་དང་བསྟན་མཆོག་སྤྱན་སྔར་རྣམ་དཀར་དགེ་བའི་མཆོད་སྤྲིན་རྒྱ་ཆེ་སྤེལ་བ་བཅས་ཀྱི་ལས་བསྡོམས་ངོ་སྤྲོད་སྙིང་བསྡུས་སུ།